ད་ལོ་ང་ཚོ་གི་རྩོད་རྙོག་ཆེན་པོ་བྱུང་ནས་སྤྱི་འཐུས་ཀྱི་ད་དམ་བཅའ་ཕུལ་མ་ཐུབ་པ་དང་ཕུལ་ནས་རྙོག་དྲ་བྱུང་བ་དང་ད་ག་ནང་བཞིན་གྱི་ཚོགས་གཙོ་ཚོགས་གཞོན་འོས་འདེམས་བྱེད་མ་ཐུབ་པ་དང་དེ་གི་གནས་སྟངས་ཡོངས་སུ་རྫོགས་པ་དེ་ཁྲིམས་ཞིབ་པ་ད་འཕོ་འགྱུར་བཏང་ཟིན་པ་དེ་ཚོ་ལས་གནས་ལ་བསྐྱར་ལོག་བྱས་པའི་རྒྱུ་མཚན་ལ་བརྟེན་ནས་བྱུང་ཡོད་རེད། བྱས་ཙང་དེ་ཡིན་དུས་ད་བཅའ་ཁྲིམས་ཀྱི་སྒང་ནས་དངོས་ཡོད་གནས་ཚུལ་བྱས་ན་ད་ལྟ་ང་ཚོ་ལ་དམ་འབུལ་བྱ་ཡི་ལམ་ཁ་དེ་ད་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། ད་ཁོང་རྣམ་པ་དེ་གི་ལས་གནས་ལ་ཨུ་ཚུགས་བརྒྱབ་ནས་ཞུགས་ནས་དེ་གི་ང་ཚོ་གནས་སྟངས་དེ་སྟབས་མ་བདེ་བ་ཞེ་པོ་ཅིག་བྱུང་རེད། བྱས་ཙང་དེ་འདྲ་ཡིན་དུས་ད་ཁ་སང་འདྲ་ཞིག་མཚོན་པ་ཡིན་ན་རྩ་བའི་ང་ཚོ་གི་བར་བརྒལ་ཚོགས་གཙོ་གི་ད་ད་ལྟ་སྔོན་མ་འཕོ་འགྱུར་བཏང་ཚར་བའི་གི་ཁྲིམས་ཞིབ་པ་ཆེ་བ་ས་ནས་དམ་བཅའ་ཕུལ་རེད། ང་ཚོ་གི་ངོས་ནས་ཡིན་ན་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་གསུང་ཡ་དེ་གི་དོན་དག་དེ་དེ་ཡིན་པ་རང་ལ་མང་པོ་ངོས་འཛིན་བྱས་སོང་། ངས་ད་ག་རང་ངོས་འཛིན་བྱས་ནས། དེ་ནས་མཐའ་མ་དེ་ལ་ང་ཚོ་དེ་ལ་འགྲོ་ཡོད། བྱས་ཙང་དེ་ལ་ཡིད་གཉིས་ཐེ་ཚོམ་གང་ཡང་མེད། དེ་ནས་འདི་བློ་བདེ་པོ་བྱས་ནས་བསྡད་ཡོད་དེ། ཡིན་ན་ཡང་ང་ཚོས་དེ་བྱེད་ཡ་དེ། ཡིག་ཆ་ཨང་39་པ་རྩིས་མེད་བཏང་བཞག་པ་དེ་རྩ་བ་ཉིད་ནས་མེད་ལ་དེའི་ངོས་འཛིན་དེ་རྩ་བ་ཉིད་ནས་མེད། དེ་གི་རྒྱུ་མཚན་ག་རེ་བྱས་ནས་ཡིན་ལབ་ན། ད་ང་ཚོ་དེ་རེད། ད་ཁ་སང་གུ་རུ་སྤྱི་འཐུས་ཅིག་བཤད་བསྡད་པ་ངས་གོ་སོང་། ད་དཔེ་བཞག་ན་ང་ཚོ་གི་དངོས་གནས་དྲང་གནས་ཀྱི་ང་འདྲ་ཞིག་མཚོན་པ་ཡིན་ན་ང་ཚོ་སྤྱི་ཟླ་6་པ་དམ་བཅའ་དེ་ཁ་ཞེ་གཉིས་མེད་ཀྱི་ཕུལ་བཞག་རྒྱུ་ཅིག་ཡིན། དེ་འདྲའི་དེ་ད་ད་ལྟའི་ཆ་ལ་དམ་བཅའ་ཕུལ་ཡོད་རེད། དེ་འདྲའི་དེ་དེ་ང་ཚོ་གི་དགོས་པའི་དབང་གིས་སྟག་ཤི་བ་ལ་ཕྱག་འཚལ་ཟེར་བ་ནང་བཞིན་གྱི་དངོས་གནས་ཀྱི་ད་དེ་འདྲའི་ཅིག་ཕུལ་དགོས་བྱུང་བ་རེད། ཕུལ་ཡིན། བྱས་ཙང་དེ་ལ་ཡིད་གཉིས་ཐེ་ཚོམ་གང་ཡང་མེད་དེ། ཡིན་པ་ཡིན་ན་དེ་ང་ཚོས་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་སླར་གསོ་བྱེད་ཐུབ་ཡག་གི་ཆེད་དུ་དེ་མ་གཏོགས་ལམ་ཁ་མེད་ཙང་ང་ཚོས་དེ་བྱས་ཡིན། དེ་རེད་མ་གཏོགས་དེ་གིས་ང་ཚོ་གིས་དམ་བཅའ་ཕུལ་ཚར་བ་ལ་བརྟེན་ནས་དེ་ནས་འཕོ་འགྱུར་བཏང་བཞག་པའི་ཁྲིམས་ཞིབ་པ་དེ་ཚོ་ཁྲིམས་ཞིབ་པ་ཆགས་སོང་རེད་པས་ལབ་ན་རྩ་བ་ཉིད་ནས་མ་རེད། དེ་ཁྲིམས་སྒྲིག་གཞིའི་དགོངས་དོན་ལ་ཡོད་མ་རེད་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་གྱི་ནང་ལ་རྩ་བ་ཉིད་ནས་མི་འདུག་ཁྲིམས་ཞིབ་པ་སྐོར་ལ། དེ་ནས་དེ་འདྲའི་གི་ཁྲིམས་མཐུན་ཡིན་མིན་དེ་དེ་འདྲའི་སྐོར་ལ་ཚིག་གཅིག་གསུངས་མི་འདུག་དེ་ནས་ཁྲིམས་ཞིབ་པ་དང་འབྲེལ་བ་སྐོར་ལ་སྤྱི་ཡོངས་ཀྱི་ང་ཚོས་ད་བཅའ་ཁྲིམས་ཀྱི་ཚིག་དོན་འགྲེལ་བཤད་བརྒྱབ། བཅའ་ཁྲིམས་ཀྱི་ཚིག་དོན་འགྲེལ་བཤད་བརྒྱབ་ནས་ལྟ་ཚུལ་མ་མཐུན་པ་བྱུང་ན་མཐའ་མ་དེ་ལ་གང་ལྟར་ཁྲིམས་ཞིབ་ཁང་ལ་གཏུགས་ནས་ཁྲིམས་ཞིབ་ཁང་གིས་ཐག་གཅོད་གང་གནང་དེ་མཐར་ཐུག་ཐག་གཅོད་ཟེར་ཡ་དེ་བཅའ་ཁྲིམས་ཀྱི་དོན་ཚན་ཅིག་རེད། སྐྱབས་མགོན་རིན་པོ་ཆེ་གིས་བཀའ་ཡིག་ནང་དེ་ལུང་འདྲེན་གནང་འདུག་མ་གཏོགས། ཁྲིམས་ཞིབ་པ་འཕོ་འགྱུར་བཏང་ཡ་དེ་ང་ཚོ་གི་ཅིག་ཁྲིམས་མཐུན་དང་ཁྲིམས་མཐུན་ཡིན་མིན་གྱི་བཀའ་སློབ་གང་ཡང་གནང་མི་འདུག་བྱས་ཙང་དེ་འདྲའི་དེ་ཁ་སང་གི་གསུང་ཡ་དེ་ད་ད་ལོ་འདྲ་ཞིག་ཁྲིམས་སྒྲིག་གཞི་གོ་བ་ལེན་སྟངས་རྩོད་རྙོག་མང་པོ་ཞེ་ཅིག་ཡོང་ཙང་དེ་དང་འབྲེལ་ནས་གསུངས་བཞག་པ་ཞིག་ལ་ངོས་འཛིན་བྱེད་འདོད་ཡོད། བྱས་ཙང་དེ་འདྲ་ཡིན་དུས་ད་དེ་ལས་ངས་གསལ་པོ་དང་ནན་པོ་བྱས་ནས་བཤད་ཡ་ལ་ཡ། དེ་ནས་འཕོ་འགྱུར་བཏང་ཚར་བ་གང་ཞིག་ལ་ཡ། དེ་ནས་རང་མོས་ཀྱིས་ད་ཁྲིམས་ཞིབ་པའི་ལས་གནས་ལ་ཕྱིར་ལོག་བྱེད་མཁན་གྱི་མི་གསུམ་དེ་ལ་རྩ་བ་ཉིད་ནས་ངོས་ལེན་མེད། ཁོ་རང་རྣམ་པ་རང་མོས་ཀྱིས་ཕར་ཕེབས་སོང་ཡིན་ན་ཡག་ཤོས་རེད། དེ་མིན་ན་ངོས་ལེན་མེད། གལ་སྲིད་ཁོང་རྣམ་པ་ཁྲིམས་ཞིབ་པ་ལ་བརྩི་དགོས་ཀྱི་ཡོད་པ་གི་གནས་སྟངས་ཅིག་ཡོད་ཡིན་ན། དེ་ནས་ང་ཚོ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ད་སྐབས་17་པའི་གི་གྲོས་ཚོགས་དེ་གང་མགྱོགས་མགྱོགས་ཤིག་ཚོགས་ཡག་གི་འཆར་གཞི་ཡོད་ཀྱི་རེད། བྱས་ཙང་དེ་འདྲའི་གི་ཐོག་ནས་དེ་ནས་ཁྲིམས་མཐུན་གྱི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ལོགས་ལ་ཡ་དེ་ནས་ཡིག་ཆ་ཨང་39་པ་ཕྱིར་འཐེན་གྱི་དེ་ནས་གྲོས་ཆོད་བཏོན་ནས་དེའི་སྒང་ལ་དགོས་ངེས་ཀྱི་བརྒྱ་ཆ་དེ་ནས་བཅའ་ཁྲིམས་དགོངས་དོན་བྱས་ནས་རྩ་འབོར་གྱི་གསུམ་ཆ་གཉིས་ལྷག་གི་གཏན་འབེབས་བྱས་རེད། ད་ག་ནང་བཞིན་གྱི་ཕྱིར་འཐེན་བྱས་ནས་འགྲོ་བཞག་ཡིན་པ་ཡིན་ན། དེའི་ཉི་མ་ནས་དེ་ནས་ཁ་ཞེ་གཉིས་མེད་ལྷག་བསམ་རྣམ་དག་ཐོག་ནས་དེ་ནས་ང་ཚོ་གི་ཁ་སང་སྔོན་མ་གི་ཐག་གཅོད་དེ་ནོར་བ་དང་ད་ལྟའི་ཁྲིམས་ཞིབ་པ་རྣམ་པ་དེ་ལ་ལྷག་བསམ་རྣམ་དག་གི་གུས་ཞབས་བྱེད་ཀྱི་ཡིན། དེ་ལ་ཡིད་གཉིས་ཐེ་ཚོམ་གང་ཡང་མེད། དེ་མ་བྱས་ཀྱི་བར་དུ་ད་ལྟའི་ཁྲིམས་ཞིབ་པ་དེ་ཚོ་ང་མི་སྒེར་ངོས་ནས་རྩ་བ་ཉིད་ནས་ཁྲིམས་ཞིབ་པ་བརྩི་གི་མེད་ཟེར་ནས་དེ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བཤད་ཡིན། ད་ད་ལན་གྱི་ཚོགས་ཐེངས་འདི་ཡིན་ན་རེད། དེའི་ཐོག་ལ་གལ་སྲིད་ཁྲིམས་ཞིབ་པ་དེ་ཚོ་ཁ་སང་སྔོན་མ་ཡིག་ཆ་ཨང་39་པ་ཕྱིར་བསྡུ་བྱེད་དགོས་ན་ལམ་ཁ་ཡོད་རེད། གཅིག་གཞུང་འབྲེལ་གྱི་གྲོས་ཆོད་འཁྱེར་ཡ་ཅིག་རེད། དེ་ནས་འདི་ད་ད་ལོ་ཡང་ང་བསྐྱར་དུ་སྤྱི་འཐུས་རྒྱུན་ལས་ཡིན། སྤྱི་འཐུས་རྒྱུན་ལས་ཡིན་པའི་ང་རང་སྒེར་ངོས་ནས་མཚོན་པ་ཡིན་ན་གཞུང་འབྲེལ་གྲོས་ཆོད་འཁྱེར་ཡ་ལ་ང་རང་སྒེར་ངོས་ནས་འདོད་པ་མེད། མེད་ན་ཡང་མང་མོས་ཀྱི་ཐོག་ནས་འཁྱེར་ཡ་གི་གནས་ཚུལ་དེ་གལ་སྲིད་བྱུང་ཡོང་བ་འདི་ཐང་ན་གལ་ཆེ་ཡོད་མ་རེད། དེ་མང་མོས་དང་དེ་འདྲའི་གི་ཐོག་ནས་ཐག་གཅོད་བྱས་ཏེ་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་ལུགས་རེད་ལ་དམངས་གཙོ་གི་ལམ་ལུགས་རེད། བྱས་ཙང་དེ་འདྲའི་དེ་ང་ལ་འདོད་པ་མེད་ན་ཡང་གཞན་དག་མང་པོ་བྱས་ནས་གལ་སྲིད་བསྣམས་ཐུབ་པ་བྱུང་ཡིན་པ་ཡིན་ན་ཡག་པོ་རེད། དེ་ག་ང་རང་ལ་འདོད་པ་མེད་མ་གཏོགས་པའི་སྤྱི་བཏང་རྩ་བའི་དེ་འགྲོ་སྟངས་རེད། གལ་སྲིད་དེ་མ་བྱུང་བ་ཡིན་པ་ཡིན་ན་སྤྱི་འཐུས་སྒེར་གྱི་གྲོས་ཆོད་ཀྱི་ལམ་ནས་ཡང་ཁོ་ཕྱིར་འཐེན་བྱ་བའི་ལམ་ཁ་ཡོད་རེད། བྱས་ཙང་ཁ་ཤས་ཀྱིས་ཁ་སང་སྔོན་མ་དེ་ལ་དངོས་གནས་ད་བཅའ་ཁྲིམས་དེ་ཚོ་ཁ་ཐུག་ལ་དེབ་སྦྱང་གི་དེ་ལེན་ནས་ཅིག་ཡར་ལྟ་མར་ལྟ་འདྲ་དེ་དེ་ཚོ་བྱས་མྱོང་མཁན་དེ་འདྲས་ཀྱི་དེ་ཚོ་བྱེད་མཁན་དེ་ཚོ་གི་ཅིག་བསམ་སྟངས་དྲན་གྱི་འདྲ་བོ་ཞིག་ཐོག་ནས་གཟའ་པ་སངས་ལ་མེད་ན་ད་སྤྱི་འཐུས་སྒེར་གྱི་ལས་རིམ་ཡོད་མ་རེད་ཟེར་དེ་ཚོ་སྤྱི་བཏང་གི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྒྲིག་གཞི་རྩ་བ་ཉིད་ནས་མི་ཤེས་པའི་རྟགས་རེད་མ་གཏོགས་སྤྱི་བཏང་གི་གཟའ་པ་སངས་དེ་སྤྱི་འཐུས་སྒེར་གྱི་གྲོས་ཆོད་འདོན་ཡག་གི་ལས་རིམ་བཞག་ས་གི་དུས་ཚོད་རེད། ཡིན་པ་ཡིན་ན་ད་དེའི་དུས་ཚོད་ལ་ང་ཚོ་ལས་རིམ་དེ་ཚོ་འགྲིག་དང་མི་འགྲིག་ཡོད་ན། དེ་ནས་ཚོགས་གཙོ་ཚོགས་གཞོན་ལ་ཡང་གོ་བསྡུར་བྱས་ན། དེ་ནས་སྒེར་གྱི་ལས་རིམ་དེ་ཡིན་གཅིག་མིན་གཅིག་གཟའ་པ་སངས་མིན་ན་ཡང་འགྲིག་ག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ད་ལྟ་ཁྲིམས་ཞིབ་པ་རྣམ་པ་དེ་གིས་བསྐྱར་དུ་ཁྲིམས་མཐུན་བཟོ་དགོས་ཀྱི་ཡོད་ན། དེ་གི་བརྒྱུད་ལམ་ཉག་གཅིག་དེ་ག་རེ་ཡོད་ལབ་དེ། བཅའ་ཁྲིམས་རང་གི་དགོངས་དོན་བྱས་ནས་འཕོ་འགྱུར་བཏང་བཞག་པ། གྲོས་ཚོགས་ནས་ད་ལྟ་རྩ་འབོར་གྱི་གསུམ་ཆ་གཉིས་ཡན་གྱིས་དེ་ནས་རྒྱབ་སྐྱོར་བྱས་ནས་འཕོ་འགྱུར་བཏང་བཞག་པ་ཞིག་གྲོས་ཚོགས་རང་ནས་དེ་གི་གྲོས་ཆོད་དེ་ཕྱིར་འཐེན་བྱས་ཡིན་ན་འགྲིག་གི་རེད། བྱས་ཙང་དེ་ཡིན་དུས་ང་ཚོ་དེ་ལ་ད་ལྟ་རྩ་འབོར་གྱི་གསུམ་ཆ་གཉིས་ཀྱི་ལྷག་གིས་ཡར་རྒྱབ་སྐྱོར་བྱས་ནས་ཕྱིར་འཐེན་བྱས་ན་དེ་ལམ་ཁ་དེ་ཡང་དག་པ་རེད་ལ། བརྒྱ་ཆ་100་ཐམ་པ་གུས་བརྩི་ཞུ་གི་ཡིན། དེ་རེད། དེ་མ་གཏོགས་པའི་གི་ད་ལྟའི་གནས་སྟངས་འདི་འདྲ་བྱས་ནས་འགྲོ་ན། དེ་ནི་ང་ཚོའི་མ་འོངས་པ་ལ་ཁྲིམས་སྒྲིག་གཞི་ཟེར་ཡ་དེ་ངོ་སོ་མཐོ་མིན་དང་། དེ་ནས་རྒྱབ་རྩ་ཡོད་མེད་དང་ཁ་བདེ་ལོ་དང་། གཞུང་གི་དབང་ཆ་སུ་ལ་ཡོད་མེད་དེ་འདྲའི་གཅིག་པུ་སྒང་ལ་འགྲོ་ན། དེ་ནི་ང་ཚོ་ཁྲིམས་ཀྱི་དབང་སྒྱུར་མ་ཡིན་པར་གང་ཟག་གི་དབང་སྒྱུར་གྱི་ལམ་ཁ་ལ་འགྲོ་ཡ་རེད། བྱས་ཙང་དེ་འདྲས་དེ་དེའི་གྲས་དེ་ངེད་ཀྱི་སྨོན་འདུན་རྩ་བ་ཉིད་ནས་བྱེད་ཐུབ་མ་རེད། དེ་རྒྱ་ཆེའི་མི་མང་ལ་གསལ་བོ་བྱས་ནས་བཤད་ཡ་ཡིན། དེ་ལས་དེ་ཁ་སང་དམ་བཅའ་ཕུལ་ཡ་དེ་ཕུལ་རེད། ཡིན་ན་ང་ཚོའི་དམ་བཅའ་དེ་ཕུལ་བ་ཙམ་གྱིས་ཁྲིམས་ཞིབ་པ་དེ་བར་བརྒལ་ཚོགས་གཙོ་བརྒྱུད་ནས་དམ་བཅའ་ཕུལ་བ་ཙམ་ཞིག་གིས་དེ་ཁྲིམས་ཞིབ་པ་ཡིག་ཆ་ཨང་39་པ་དེ་ཕྱིར་འཐེན་བྱེད་ཐུབ་མ་རེད། དེ་ཡིན་དུས་ད་ལྟའི་གནས་སྟངས་ལ་ཡིག་ཆ་ཨང་39་པ་དེ་གྲ་མ་ཉམས་གྲི་མ་ཞིག་ལྷག་བསྡད་ཡོད་རེད། དེ་ཕྱིར་འཐེན་མ་བྱས་བར་དུ་དེ་ནི་ད་ལྟ་ཡོད་པའི་གི་ང་ཚོའི་ལས་གནས་ལ་བསྡད་བསྡད་ཀྱི་ཡོད་གི་འཕོ་འགྱུར་བཏང་ཟིན་པའམ་ཕྱིར་འབུད་བཏང་ཟིན་པའི་ཁྲིམས་ཞིབ་པ་གསུམ་དེ་ལ། ད་ལྟའི་གནས་སྟངས་ཇི་མ་ཇི་བཞིན་གྱི་འགྲོ་ན་གནས་སྟངས་ག་འདྲ་ཅིག་ལ་སླེབས་ཡིན་ན་ཡང་རྩ་བ་ཉིད་ནས་ངོས་ལེན་མེད་ལ། དེ་ཁྲིམས་ཞིབ་པ་དེ་ནམ་ཡང་བརྩི་གི་མེད། ད་ལྟ་ངས་དེ་རིང་ཚིག་ཐག་ཆོད་པོ་ཐོག་ནས་བཤད་གི་ཡིན། བྱས་ཙང་རྒྱ་ཆེ་མི་མང་གིས་དེ་ངེས་དགོས་འདུག་གནད་འགག་ཆེན་པོ་ཡིན་བསམ་གི་འདུག་བྱས་ཙང་དེ་ནི།